ལྷན་རྒྱས་ཚང་མ་ལ་ཁམས་བཟང་། ཨ་ནི་ད་ད་རིང་ངས་ཉི་མ་ཉི་མ་གི་བརྙན་ཐུང་བླུག་ཡ་དེ་ཉི་མ་བཞི་པ་ཆགས་བསྡད་ཀྱི་ཡོད། ཨ་ནི་མདང་དགོང་ང་ཚོ་ཞིང་ལས་འགྲོ་ར་ཞིང་ལས་བྲིས་འདི་བྱས་ནས། ཨ་ནི་ད་ད་རིང་རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་དུས་མ་ལ། ཨ་ནི་ང་ཚོ་ད་རིང་ང་ཚོ་བསྟན་འཛིན་སྒང་ནས་ཨ་ནི་ཏིས་ཐག་རིང་པོ་ཅིག་ལ་ས་ཆ་རུ་པ་ལབ་ཡ་ཅིག་ཡོད་རེད། འོ་དེ་ལ་ཨ་ནི་རེས་གཟའ་ཉི་མ་གི་ཁྲོམ་འདུས་ཡོད་རེད། ཨ་ནི་འོ་དེ་རེས་གཟའ་ཉི་མ་ཁྲོམ་འདུས་དང་། ཨ་ནི་དེ་ལ་དམག་མི་གི་ཚོང་ཁང་ཡོད་ར། དམག་མི་གི་ཚོང་ཁང་ལ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ཕར་ཕྱིན་བྱས་ན་ནི་ཅ་ལག་གལ་ཆེན་པོ་དེ་འདྲ་ཉོ་ཡ་ཡོད། འོ་དེ་ཚོ་ག་ཚོད་རག་གི་འདུག་ཅིག་ལྟ། ཨ་ནི་ཕ་གི་ཁྲོམ་འདུས་འདི་ཏིས་ག་འདྲ་བཟོས་མེད་ཅིག་ལྷན་རྒྱས་ཚོ་ལ་སྟོན་དགོས་བསམ་སོང་། ང་ཚོ་ཞོགས་ཇ་ཟས་ཚང་མ་བྱས་ཚར་ཡིན་ར། ཨ་ནི་ཡང་ཞོགས་ཇ་ག་ཅིག་པར་རྒྱབ་འདི་བྱས་ན་ཡང་བརྙན་ཐུང་རིང་པོ་ཆགས་ས་རེད། འོ་དེ་བཞིན་ཚང་མ་བྱས་མེད་ར། ཨ་ནི་མཉམ་དུ་ལ་འདི་ཅིག་ལབ་དགོས་བསམ་སོང་། ངེད་ཀྱི་ད་ལྟ་པང་གདན་གྱི་པང་གདན་ཀ་ལེག་ཤན་གྱི་ད་ལྟ་གིཕ་ཨ་ཝེ་ཅིག་འདུག་རྔན་པ་སྤྲད་ཡ་ཞིག་འདུག་ཨ་ནི་འོ་དེ་འདི་བྱེད་དགོས་བསམ་སོང་། སྤྱི་ཟླ་2པ་གི་ཚེས་20བར་དུ་རེད། ལྷན་རྒྱས་ཚོ་ད་དུང་ཨ་ནི་དུས་ཚོད་ད་རིང་ཚེས་2ཆགས་བསྡད་ཡོད་དུས་མ་ལ། ད་དུང་ཉི་མ་18ལྷག་བསྡད་རེད། ཨ་ནི་ལྷན་རྒྱས་ཚོ་ད་ལྟ་བར་དུ་མཉམ་ཞུགས་ཡག་པོ་གནང་སོང་། ད་དུང་མུ་མཐུད་ནས་ནི་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཆན་གང་མང་མང་སྐྱོན་རོགས་བྱེད། ཨ་ནི་དེ་ཚོ་ལ་ཨ་ནི་དགའ་རྟགས་གང་མང་མང་རག་པའི་ཨ་ནི་རེ་བ་དང་སྨོན་ལམ་ཡོད། ཨ་ནི་ལྷན་རྒྱས་ཚོ་མཉམ་ཞུགས་གང་མང་མང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རྔན་པ་གྲ་སྒྲིག་བྱས་ཚར་ཡིན། འོ་ལགས་སོ། ཨ་ནི་ད་ད་རིང་ཕར་འགྲོ་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོ། འོ་ལགས་སོ། ཡ། ད་ང་ཚོ་རུ་པ་ཀན་ལ་འབྱོར་འགྲོ་འདུག་བར་ཐག་བཀག་ཤོད། ད་ང་ཚོ་ཁ་ལོ་བ་གི། ང་ཚོ་མ་ལིག་གི་བཀག་ནས་བཞག་འདུག་ཡ། ད་ང་ཚོ་དམག་མི་ཚོང་ཁང་ལ་སླེབས་སོང་། ད་ང་ཚོ་ཚང་མ་ལོ་གསར་གྱི་ཉོ་ཆ་རྒྱག་ག་སླེབས་ད། ལེམ་ད་དུ་ས་ཆ་ལ་ཁ་སང་ཤིན་ལེ་ཚ་སྲེ་ས། སྟོང་པ་ཡིན་པ་འདྲ་བོ་དང་། ཅུ་པེམ་ཚེ་རིང་ཀྲོ་ལི་ཉོ་ཡ་རེད། འོ་དེ་སྙིང་རྗེ་མོ་འདུག་ཚོས་གཞི། འོ་དེ་སྙིང་རྗེ་མོ་འདུག་འདི་དེ་ཆེ་བའི་ཆེ་འདུག་ད་ཕ་གི་ལས། འདི་ཏག་ཏག་པ། མོ་རང་ཡང་བ་བུ་མོ་ར་འདི་བཅོས་ཤེས་ཡིན་པ་རེད། འདི་ཕ་ཡི་བཅོས་ཤེས་མ་རེད། ད་ལྟ་ཡོད་རྒྱུ་ནང་ནས་མིན་ཏེ་སྙིང་རྗེ་ཤོས་ཚོན་འདྲ་འདི་རེད། འདི་ལས་ཆེ་ཕ་འདུག་ད་ཆེ་ད་ཆོ་མེད་ད་ག་རང་ཏག་ཏག་ཡིན་ཟེར། ཕ་གི་ཆེན་པོ་རེད་འདུག་ཆེ་དྲགས་ན་ཆོ་མེད་རང་འདི་ཏག་ཏག་རེད། གང་གི། འགྱིག་རེད་པས། འགྱིག་དེ་ན་ཏེ་ཆུང་བ་དེ་མིན་ཏེ་འདི་གྲངས་ཀ། འདིར་འདུག་2027བར་དུ་འདུག་ཨ་མ། གསུམ་འདི་བླུགས་ཤག་ཨ། སྐྲ་ནག་པོ་བཟོས། ཡ། ད་དམག་མིའི་སྐྱེལ་འདྲེན་ག་ཅི། ལ་ཁ་ཚ་སི་ད་ར་ཡ། ད་ང་ཚོ་ཏེས་གོམ་པ་བརྒྱབ་ནས་ཡར་སི་བྲོས། ཁ་ཅིག་ན་ན། ཕ། རེས་གཟའ་ཉི་མ་ཁྲོམ་འདུས་དེ་ཏེས་འགྲམ་ཡོད་ད་ར་ཡ། འོན་ཏེ་བྱས་ནས། སན་ཌེ་མར་ཀེཊ་ལ་འོ་ར། ད། ཏེས་འགྲམ་ཡོད་ར་ད་གོམ་པ་བརྒྱབ་ནས་འགྲོ་བཞག་འོ་བསམ་སི། འོ་ཡ། ཡ། ད་ང་ཚོ་འབྱོར་ས། མོ་སྙིང་རྗེ་མོ་འདི་ཚོ་ཨ་མ་ཡང་ང་ལ། ད་ལྟ་ཁ་སང་རྟ་དབང་གི་འོ་དེ་ལ་སྤྲད་རོགས། འདི་འདྲའི་སྒོར་མོ་300 300ལ་སྤྲད་ཀྱི་ཟིན་ཨི། དོར་རྒྱ་ལ། ཨེ་ན། इसको कितने? 750, 700 में दे। ཡ་འགྲོ། ད་ང་ཚོ་སན་ཌེ་མར་ཀེཊ་ལ་འབྱོར་སོང་། རེས་གཟའ་ཉི་མ་ཁྲོམ་འདུས་ལ་འབྱོར་སོང་། ཚ་ལུ་མ་ཞིམ་མདོག་ཁ་ལ། संतला 1 किलो कैसे? 80ཟ་མ་ཆེ་ལ། 80། ཆེ་དྲགས་རྒྱ་ཆེ་དྲགས་རྒྱ། ཏིས་མཱས་ཏྲོན་ལ། མ་གཏོགས། ཡོད་ངོ་མ། འབྲུག་ནས་རེད། ཡོད་དེ་འབྲུག་ནས་ཡིན་ས། सस्ता कितने? ཡོད་འབྲུག་ནས་ཉོ་རྒྱུ་ཡིན་ས། མིག་ཡ། ཚོད་མ་ཏོག་ཙམ་ཡག་པོ་འདུག་ད། ཨ་མ། बीन्स। 40। ནས། སྐྱོགས་ཉོ་ན་སྐྱོགས་བཙོང་ཡས་འདུག་ཉོ་སི་མ། ཕྱུ་ར། མང་པོ་ག་ཅི་ཐེབས་བེག་པེ་གུ། འདི་ད་པི་ལན་ག་རེ་དགོས་ན་ད་ཉོ་ཡ་འདུག་འདི་མར་ཕྱུ་ར་ཕབ། ག་རེ་ཉོས་ན་འགྲིག་འདུག་ད་ཆང་གི་ཕབ་རེད་འདུག་ཕབ་ག་འདུག་ཨོ་འདུག་འདུག་འདུག་འདི་ཡིན། སྒྲོམ་གྱི་ཁ་སང་མ་ཡིན་ལ་ཕབ་ཉོས་སི་ག་ད་ཞུ་བ་འདུག་འདི་འདྲེ་མའོ། ईटानगर का है, अच्छा है। कैसे? ཅོ་ལོག་བཏང་ཅིག་བྱ་ཡ་བྱེད་ད་ཉི་མ་ཉི་མ་འཛིན་ན་ཡིན། 100 का। 100 का है ना ये? 50 का। 50 का सा। 50 का है सा। ཆང་མང་པོ་སྤྲད་མེད་ན་50་དེ་ཉོས་ལེན། 50 की चिक्की। སྐྱོ་དང་སྙིང་རྗེ། འདི་ད་དེ། བཟོ་ར་སྣ་ཁ་འདྲ་མི་འདྲ་འདུག་དྲི་སྣ་ཁ་འདྲ་མི་འདྲ་འདུག་ཡང་འགྲོ། གེ་སི། ཀོ་ཏ། སོག་སེ། ཆུ་ད་འགྲོ། གོས་རྙིང་པ། भाभी, इधर में ना 100 में लाया ना? हाँ। 100 में लाया टी शर्ट लोग, हाँ। हाँ, अंदर में आओ। ཨ་མ་ཕ་ཡི་དེ་ག་རེ། ཤེལ་རུ་ཏི་ས་ཉིན་དེ་མ་ད། ཤེལ་རུ་ཏི་कैसे में देते हैं? एक का 10। ओहो। 50। 50 ཉོན་སོང་། ད་སྐྱོ་དམ་ས་ག་རུ་གོ་ན། ཝ་ཏེས་ལེ། ཏེས་ལེ། མོ་ཤེས་སེ། ཤེས། ཨ་ལེ། ཨ་ངོ་གོ་ར་ཤེས་མ་ས། ཡིན་ན་མེད་ན་བསམ་ས། མཉམ་དུ་ལེ། ཨ་མ་མཉམ་དུ། འདི་ད། སྣོད་ཆེན་པོ་ཆེན་པོ་སོང་ཡ་འདུག་ཨ་མ། སྒྲོལ་མ་ཨ་མ་སྣོད་དགོས་ལབ་མ་ཟེར། འདི། ད་སྐད་གྲགས་ཆེན་པོ་དེ་ལ་ཡོད་ཚང་མ། རག་ག་ཅི། གོང་ཨིན་དེ་ཆེན་པོ་རེད་དེ་ད། 7000་རེད་དེ་ལ་ཡོད། དེ། ཝེ། སན་ཌེ་མར་ཀེཊ་ལ་བོད་པ་ག་ཅི་དེ། མིན་སུ་ད་ང་རང་ཚོ། 3500 है, कम करके दे। 500 कम। ཤིང་ཕོར་སྙིང་རྗེ་ལ། རྒྱ་གར་རེད་དོ་དེ་སྐད། 3500 ད། 3000 को छिम्लो ད། रानदोंग दा। ये जो आपने लिया था नहीं? नहीं, अनोखा नाम लेगा बोलते। དེ་ད་སྙིང་རྗེ་མི་འདུག་ཨ་མ་མི་ཚེ་རིང་ཆུ། འདི་ཀ་ལར་དེ་ཤ་ཚ་བོ་འདུག་ད། འདི་ཀ་ལར་དེ་དེ་ཕུ་ཐུ། जोड़ी नहीं है ना। जोड़ी होने से सुंदर लगेगा। इसका जोड़ी होने से। इसका जोड़ी। ཁོ་སྟོན་དགོས་ས་ཨ་མ། ཡ་ད་ད་ཅི་ནང་ནས་ཐོན་དུས་མ་གནམ་གཤིས་ཡག་པོ་འདུག་ད། ད་ད་གནམ་གཤིས་དེ་འདྲའི་འགྱུར་བ་ཤུགས་ཆེན་པོ་འགྲོ་ས་ད། གྲང་མོ་གྲང་རྐྱང་རེད་ཤག་གནམ་གཤིས། ད་ད། རེས་གཟའ་ཉི་མ་ཁྲོམ་དུས་མོ་ཊ་ག་ཚོད་བཞག་ཤག་ད། མོ་ཊ་རྒྱག་ཚད་ཁེངས་རེད་ཤག་ཕེ་ཕེ་ཕེ་ང་ལ། མོ་ཊ་འགྲོ། མོ་ཊ་འགྲོ་ཚར་ཐུབ། ཡ་ད་ང་ཚོ་ཉིན་ག་ལ་གནམ་གཤིས་དཔེ་གྲང་མོ་འདུག་ད་འོ་དེ་བྱས་ན་ང་ཚོ་ད་རིང་ཐུག་པ་དང་མོག་མོག་སྤྲེལ་སྤྲེལ་བཏང་ནས་ཟ་རེད། ཁོག་ཊེལ་ལབ་ཡ་དེ་རེད་ད། ཡ་ད་གྲོད་ཁོག་རྒྱགས་སོང་། ད་ང་ཚོ་དེ་ལ་ལས་རུ་པ་ཁྲོམ་ལ། འདི་ས་ཆ་དེ་མིང་ལ་རུ་པ་ལབ་ཀྱི་རེད། རུ་པ། ཨ་མ། མ་དགེ་བཤེས་དེ། མོ་ཊ་ས་ཕར་ལ་བཞག་འདུག་ཨ། འགྲོ་དེ་རིང་། ཨ་ཡ། ང་ཚོ་རུ་པ་གི་99ཤོབ་ལ་སླེབས་སོང་ད། སྒོར་99ཚོང་ཁང་ལ། སྒོར་99གི་ཚོང་ཁང་ལ་འབྱོར་སོང་། ཅ་ལག་སྙིང་རྗེ་མོ་རེད་ད་དེ། 800 800། རེད་རེད་རེད། འདི་མིལ་ཊོན་རེད་དོ། དེ་ཀན་ཊིན་ནས་ཉོ་དགོས་ར་ད་ཅི། ཀན་ཊིན་ནས་དེ་འདྲ་ཆེན་པོ་དེ་རག་ཅིག་ཨ་ལན་འགྲིག་གི་ཨ་ནི། ཀན་ཊིན་ལ་ལྟ་དགོས་རྗེས་ལ་ཆུང་ཆུང་ཡོད་མེད། ཆུང་ཆུང་དེ་ག་ཚོད་བཏང་ཡོད་ཨམ་སི། ཆུང་ཆུང་ལོ་དེ་གམ་ཞིག་གི་འདུག་ཡ། ད་སྤྲོ་མོ་བྱ་ཐམ་ཉོ་ཡ་རེད་འདུག་ག་ཐག་གཅོད་མ་ཐུབ་དེ་དེ་ཤི། གོང་ཆེན་པོ་འདུག་ཉོས་པ་ཉོས་ཅིག་འདི་ས་ཆ་དེ་མིང་ལ་མི་འདྲ། ཤར་གའོང་ལ་ཡོད། ཤར་གའོང་། དེ་ད་འདི་ཧའི་ཝེ་ཆེན་པོ་རེད། དེ་མོ་ཊ་དེ་ཚོ་སང་སང་ལིང་ད། སྔོན་མ་འདི་འདྲའི་ཚོང་ཁང་ཅི་ཡོད་མ་རེད་ད། ད་ཚོང་ཁང་དཔེ་མང་པོ་བཙུགས་ཚར་རེད། ད་ང་ཚོ་ལམ་ཁ་གལ་ཆེན་པོ་ཡོད་ན་མ་གཞི་འགྲོ་དགོས་མ་རེད་ད། འདི་ས་ཆ་དེ་ལ་ཚང་མ་རག་གི་རེད། ད་ད་ལྟ་ཕ་གི་ཆང་ཁང་སྒོ་རྒྱག་ཤག་ད་དགོང་དག་སྒོ་ཕྱེ་གི་རེད། འདོད། ཨ་མ་ལྔ་བས། ལྔ་ཚ་བས། ད་ད་ཨ་མ་འོ་དོ། ཅ་ལག་ཉོ་དེ་ཤི་མི་སྤྲོ་དེ། Outfit of the day. ཨ་མ་ག་ཅི། ཨ་མ་གྲོད་ཁོག་ཆེ་ཞིག་མཐོང་གི། ཏིས་ཕར་སྐྱོད་ད། ཕར་སྐྱོད་ད་ཕར། ཨོ་ཡ། ད་དེ་དེ་རིང་ང་ཚོ་དགོང་དག་ཁ་ལག་ཉ་ཤ་རེད། ཉ་ཤ་ཞིམ་མདོག་ཁ་པོ་ཁ་པོ་ཡོད་རེད་དོ། ལྷན་རྒྱས་ཚོ། ད་དེ་རིང་ང་ཚོ་ཉི་མ་གཅིག་གི་བརྙན་ཐུང་བརྗོད་ར་བི་ལོག་ཅིག་ཡོད་ར། འོ་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་ཏིས་བྲེལ་བ་ཚ་བོ་འདྲ་བོ་བྱེད་འདྲ་བྱས་ན་བརྙན་ཐུང་མང་པོ་ཞེ་དྲག་ལེན་ཡ་རག་མ་སོང་། ཨ་ནི་ད་ང་ཚོ་ཉལ་ཡ་ཡིན་ར། ཨ་ནི་ཡང་སང་ཉིན་ག་བྱེད་ཀྱི་ཡོད་མེད་ག་ཅིག་ཡང་བརྙན་ཐུང་ཅིག་ལེན་དགོས་བསམ་སོང་། ཨ་ནི་བུ་ཆུང་ད་ཡོད་ཉལ་ཚར་སོང་། འོ་ཡ། ཨ་ནི་ལྷན་རྒྱས་ཚང་མ་ཨ་ནི་མཐའ་མ་བར་དུ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། འོ་ལགས་སོ། Bye bye.